ཆེ་ལ་ཞུ་ཚར་ནས་ཚར་སོང་རེད་བསམ་འདུག་པ་དེ་གསུངས་འདུག་དེ་གསུངས་དུས་སྒང་ལ་དེ་ནས་ང་ཡ་དེ་ངང་ཚུལ་ལས་སོ་དེ་འདྲ་གསུངས་འདུག་ཨ་ཟེར་དེ་གསུངས། ཡ་ཁྱད་མཚར་ཇ་པན་རོགས་རམ་ཚོགས་པ་ག་རེ་མ་འགྲིག་ཡིན་ན་ཅི། ཐེ་ཝན་རྩ་ལ་ཅིག་རོགས་པ་ལེན་མི་ཆོག་ཟེར་ལབ་དེ་ཡ་མ་གཏོགས་ཇ་པན་ལ་རོགས་རམ་ལེན་མི་ཆོག་ལབ་མཁན་ཅིག་དེ་ད་རེས་མ་གཏོགས་ངས་གོ་གོ་ར་མ་མྱོང་། ད་དེ་ཅི་མ་འགྲིག་ཡིན་ན་ཟེར་ལབ་ཡིན་ནི་གང་ཤེས་ས་དེ་གསུངས་གསུངས་ཐག་ཆོད་ཟེར། དེ་དབང་ཆེན་རྡོ་རྗེ་གོ་འཇོ་དབང་ཆེན་རྡོ་རྗེ་མཉམ་དུ་ཡོད་འདུག་སྐུ་སྲུང་བ་ནི་མཉམ་དུ་ཡོད་འདུག་གསུངས་ཐག་ཆོད་གསུངས་གསུངས་ད་དེ་ག་རང་གསུངས་གསུངས་ས། ད་ལྟས་ཚེ་ཅི་ཆེ་འདྲ་གི་མི་འགྲིག་གི་མི་འདྲ་ཅིག་ག་རེ་ལབ་སོང་ཟེར། རྒྱ་རི་པད་མ་རྒྱལ་པོ་གི་ཨ་ནི་རོགས་རམ་ཚོགས་པ་དེ་པད་མ་རྒྱལ་པོ་ལ་འབྲེལ་བ་ཡོད་པའི་རོགས་རམ་ཚོགས་པ་དེ་ཡིན་པའི་གི་རྣམ་པ་ཅིག་བསྟན་སོང་ཟེར་གི་འདུག་དེ་ལྟས་ཚེ་འདྲ་གི་མི་འདུག་ངག་དབང་གི་ལབ་སྟངས་དེ་ཁོ་གཉིས་གཉིས། ཡ་ཡ་ཟེར་ཡིན་ད་བྱེད་ཡ་ཅིག་མི་འདུག་ཟེར། ད་ཁྱོད་དགོང་དྲོ་སང་ཉིན་གནངས་ཉིན་ཨ་ནི་ང་ཚོ་གོ་བསྡུར་བྱེད་མར་འགྲོ་ནས་རྒྱུན་ལས་གོ་བསྡུར་བྱེད་དགོས་ལ་དེ་ང་ཚོ་རྒྱུན་ལས་གོ་བསྡུར་བྱེད་ད་ག་རེ་བྱས་ནས་ག་རེ། འོ་ད་བཀའ་ཤག་ལ་མ་ཞུས་ནས་འགྲིག་གི་མ་རེད། དེ་རྒྱུ་མཚན་ག་རེ་རེད། བཀའ་ཤག་ལ་ཞུ་དགོས་ཀྱི་འདུག་ལ། གྲྭ་བའི་དཔོན་ངོ་གཉིས་ཆེད་མངགས་ཡ་བཀའ་ཤག་ལ་བཅར་ནས་བཀའ་ཤག་ལ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་གཅིག་པོ་བསྡད་དེ། ཡར་བཅར་བས་བཅར་ནས་ཨ་ནི་དེ་དེ་འདྲས་གསུང་གི་འདུག་ག་རེ་རེད་ཟེར་ཏེ། དེ་ལ་རྙོག་དྲ་ཕྲན་བུ་ཞིག་ཡོད་རེད། དེ་ད་ལྟ་སངས་ཐུབ་མ་སོང་། དེ་ཡིན་ན་ངས་བཀའ་ཤག་མཉམ་པོ་གོ་བསྡུར་བྱེད་ཀྱི་ཡིན། ད་སྤོ་ལགས་གཅིག་རོགས་རམ་མ་ལེན་ཡ་ཙི་ཅི་དེ་དགོས་ཀྱི་ཨ་ཡོད་ན་ཟེར་ཡ་འདྲ་པོ་ཅིག་དེ་འདྲས་ལས་ཅིག་གི་ཅིག་སྐད་ཆ་མགོ་རྙིང་མ་ནས་ཅིག་བཤད་བཟོ་དུས་གང་ལྟར་ཁོས་ཐག་ཆོད་ཀྱི་མི་འདུག་བཀའ་ཤག་གོ་བསྡུར་བྱེད་ཀྱི་ཡིན་ཟེར་ལབ་ནས། མཐའ་མ་གོ་བསྡུར་མགོ་ལ་བཞག་ནས་དེ་རིང་ངོ་གཉིས་ལོ། ད་ངས་གོ་བསྡུར་མགྱོགས་པ་གནང་རོགས་མ་གཏོགས་ང་ཉན་ཆ་ཁ་འཇོག་མ་གནང་མ་གཏོགས་ང་སང་ཉིན་ཆུ་བཞི་སྒང་དྲུག་འགན་འཛིན་ལྷན་ཚོགས་ཚོགས་རན་དུ་ཡོད། དེ་ནས་འགན་འཛིན་ལྷན་ཚོགས་ཚོགས་ཡོང་དུས་ཨ་ནི་ངས་དེ་ལས་ཨ་ནི་ཅིག་སྔོན་མ་ཆུ་སྒང་དྲུག་གི་ཧ་ནི་གང་གས་གོ་གི་ཡོད་རེད། དེ་ནས་རོགས་རམ་མ་བྱུང་བའི་གི་རྒྱུ་རྐྱེན་དེ་ཡང་འགྲེལ་བཤད་བྱས་ན་མ་གཏོགས་འགྲིག་གི་མ་རེད་ཟེར། ཡ་ངས་གང་མགྱོགས་གང་མགྱོགས་བཀའ་ཤག་ལྷན་རྒྱས་ཚོགས་ཡོང་ཟེར་གི་འདུག་ད་ཆུ་བཞི་སྒང་དྲུག་འགན་འཛིན་ལྷན་ཚོགས་ཚོགས་ཀྱི་ཡོད་པའི་དུས་ཚོད་དེ་ངས་ཡར་སྤྲད་པ་ཡིན། ཡར་སྤྲད་དེ་སྤྲད་པ་ནང་གི་དེའི་སྔོན་ལ་མར་འབྱོར་ཡག་བྱེད་དགོས་ན། ད་ཆུ་བཞི་སྒང་དྲུག་བོད་བསྟན་སྲུང་དང་བླངས་དམག་ག་བསྟན་སྲུང་དང་བླངས་དམག་རེད། དེ་གི་གནས་སྐབས་ལ་རོགས་རམ་ཚོགས་པ་དེ་ཙམ་ནས་པེ་ཤག་དེ་མ་ལེན་ན་ཡག་པོ་འདུག་ཟེར་ངེས། ད་དེ་མར་དགག་པ་རྒྱག་དགོས་རེད། ད་ཡང་ལེན་མི་ཤེས་མཁན་ཆགས། ད་ཆུ་བཞི་སྒང་དྲུག་གི་ཡང་ད་ལེན་འགྲོ་ན་ཡང་བཀའ་མི་བརྩི་གསུང་མི་སྒྲུབ་མཁན་ཞིག་རེད་ལབ་གི་རེད་ཟེར་ལབ། ཆུ་བཞི་སྒང་དྲུག་འགན་འཛིན་ལྷན་ཚོགས་ཀྱི་ནང་ལ་ང་ཚོ་གྲོས་བསྡུར་བྱས་པ་རེད། གྲོས་བསྡུར་བྱས་ཏེ་འགན་འཛིན་ལྷན་ཚོགས་ཀྱིས་ད་མ་ལེན་ན་ཡག་ག་འདུག་སྒོར་མོ་འབུམ་5་དེ་ད་གཅིག་བྱས་ན་ཆེན་པོ་རེད། གཉིས་བྱས་ན་ཡང་ང་ཚོ་ལ་མི་ཁ་ཅིག་བཀོད་འགྲོ་འདུག་ད་མ་ལེན་ན་ཡག་ག་འདུག་ལབ་ནས་མི་ལེན་གྱི་བྱས་པ་རེད། ད་དེ་རེད། ཆུ་བཞི་སྒང་དྲུག་ལ་དེ་ནས་ཅིག་བཀག་དེ་ད་དེ་ང་ཚོ་སྒོར་མོ་འབུམ་ཁ་ལ་མི་ཁྲ་གྲངས་ལ་བཀག་ཡོད་མ་རེད། ད་འབུམ་7་དེ་རག་ཡོད་རེད། མཁན་ཆེན་རིན་པོ་ཆེ་གི་འབུམ་2་དེ་རག་ཡོད་རེད། འོ་དེ་ནང་མཁན་གྱི་ང་ཚོ་ཆུ་བཞི་སྒང་དྲུག་ལ་འབུམ་5་སྤྲད་ཡག་དེ་ནི་འབུམ་2་དེ་པར་ག་ནས་འགྲོ་ཤག་ཡིན་ན་མི་ཤེས། འབུམ་3་དེ་མར་ཁུར་ཡོང་ནས་གི་ཇ་པན་རོགས་རམ་ཚོགས་པ་དེ་པད་མ་རྒྱལ་པོ་གི་ཁྲིད་ཡོང་ནས་མན་ཇུ་ཊི་ལ་ཀེམ་གི་སློབ་གྲྭ་ལ་སྤྲད་སོང་། སློབ་གྲྭ་གི་སྤུ་གུ་ཚོ་གི་མེ་ཏོག་དེ་ཁ་བཏགས་དེ་འདྲས་ཁུར་ནས་དེ་ཡར་བང་བསྒྲིགས་ནས་དེ་པད་མ་རྒྱལ་པོ་གི་རོགས་རམ་ཚོགས་པ་དེ་ཁྲིད་ཡོང་ཁ་བཏགས་ཕུལ་མེ་ཏོག་ཕུལ་ཟེར། སུ་གང་ཆི་གང་ཤེས་མཁན་ཡོད་མ་རེད། དེ་འགྲིག་འགྲོ་ཤེས་རེད། མི་འགྲིག་མཁན་དེ་སུ་རེད་དེ་ཡོད་རེད་ཟེར་ན་ཆུ་བཞི་སྒང་དྲུག་རེད་དེ་ཡོད་རེད། དེ་རེད། འོ་ད་དེ་ཚོའི་གང་ག་དེ་ང་ཚོའི་གནས་ཚུལ་དངོས་གནས་བོད་གཞུང་གི་ཅིག་བྱས་པ་དེ་བྱས་གང་ག་དེ་ཁུངས་ལུང་མེད་པ་གི་གནས་ཚུལ་མིན། མི་རེ་རེ་ཁ་ཐག་སུ་དུ་ཐུག་དགོས་པ་ཡིན་ན་དེ་ར་སྤྲོད་ཁུངས་སྐྱེལ་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཡིན་མ་གཏོགས་ཅིག་ཅི་གང་མེད། ད་དེའི་གན་ནས་ཆུ་བཞི་སྒང་དྲུག་རྙོག་དྲ་ཐུག་པ་རེད། བོད་གཞུང་དུ་རྙོག་དྲ་ཐུག་ཚར་ནས། ང་ཚོ་ལ་ཟློས་གར་ཚོགས་པ་ཅིག་ཡོད། ཟློས་གར་ཚོགས་པ་དེ་བོད་གཞུང་དུ་རྙོག་དྲ་གང་ཡང་མ་ཐུག་གི་སྔོན་ལ་བཙུགས་བཞག་པ་བྱེད་དུས་རོགས་རམ་བལྟས་ཚེ་ཅིག་ཧྥ་རན་སི་རོགས་ཚོགས་ཅིག་གིས། ཧྥ་རན་སི་རོགས་ཚོགས་དེ་གིས་ཧང་སུའུ་དུ་བ་ལ་སྤུ་གུ་མང་པོ་ཅིག་རོགས་པ་བྱེད་ཀྱི་འདུག་རྡ་རམ་ས་ལ་བུ་གསོ་ཁང་ཡིན་ན་གང་ཡིན་ན་དུ་བ་ཅིག་ལ་རོགས་པ་བྱེད་ཀྱི་འདུག་དེ་འདྲའི་རོགས་པ་བྱེད་མཁན་གྱི་ཚོགས་པ་ཅིག་གིས་ཆུ་བཞི་སྒང་དྲུག་གི་ཟློས་གར་ཚོགས་པ་མི་16་ཐམ་པ་ལ་ཨ་ནི་རོགས་པ་ཁོ་རང་ཚོ་རེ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 ་བཙལ་ནས་གི་མི་16་ལ་རོགས་པ་ཞིག་རག་ཡོད་རེད། རོགས་པ་ག་རེ་རག་པ་རེད་ཟེར་ན། ཟླ་བ་རེ་རེ་ལ་སྒོར་མོ་550་ཐམ་པ་ལྟོ་དོད་འདྲ་པོ་དེ་རེད། དེ་དུས་ང་ཚོའི་ལྟོ་དོད་ཀྱི་ཚད་འདྲ་པོ་དེ་སྒོར་མོ་550་རེད། 550་ལྟོ་དོད་ཀྱི་ཚད་འདྲ་པོ་དེ་རོགས་རམ་སྤྲད་ཀྱི་བྱས་ནས་ཁས་ལེན་བྱས་ནས་གི་ཆུ་བཞི་སྒང་དྲུག་ལ་5000་ཅིག་སྔ་འདོན་སྤྲད་བྱུང་། ད་དེ་རེད། 5000་ཅིག་སྤྲད་བྱུང་། དེའི་གཞུག་གུ་དེ་རོགས་རམ་ཚོགས་པ་ཁོ་རང་སླེབས་འོང་ནས་ལྡི་ལི་སླེབས་འོང་རེད། ཅིག་བུ་མོ་ཅིག་ཡོད་རེད། དེ་པེ་སི་ཌེན་ཊི་རེད་ཟེར་མཁན་བུ་མོ་ཅིག་ཚོགས་པ་དེ་གི་པེ་སི་ཌེན་ཊི་རེད་ཟེར་མཁན་བུ་མོ་ཅིག་སླེབས་འོང་། བུ་མོ་དེ་སླེབས་འོང་དུས་དང་པོ་ལྡི་ལིའི་དོན་གཅོད་ཁང་ལ་ཐུག་པ་ཡིན་ན་བདེ་དོན་ལ་ཐུག་ཤག་བདེ་དོན་ལ་མ་འཇུ་ཁྲི་ལ་བདེ་དོན་འབྱོར་བ་ལ་དུས་ཚོད་ལ་ཐུག་ནས། འོ་དེ་ཆུ་སྒང་དྲུག་ལ་རོགས་པ་སྤྲད་ཀྱི་ཡོད་མ་རེད། ཆུ་བཞི་སྒང་དྲུག་གི་རྒྱལ་བ་རིན་པོ་ཆེ་བཀའ་མི་བརྩི་སྲུང་མི་སྒྲུབ། བོད་གཞུང་གི་ཁྱབ་ཁོངས་བོད་པའི་ཅི་ཞིག་བྱས་རབས་ནི་ལུང་པ་གང་ཅི་བཤད་ཤག་ད་དེ་འདྲ་བཤད་ཀྱི་འདུག་ཟེར་ལབ་དུས་སྒང་ལ་བཤད་ཀྱི་འདུག་ཟེར། ཡིན་ན་ང་བཀའ་ཤག་ཏུ་གོ་བསྡུར་བྱེད་ཀྱི་ཡིན་ཟེར་ནས་མོ་ཡར་འགྲོ་ནས་བཀའ་ཤག་ལ་གོ་བསྡུར་བྱེད་འདུག་བཀའ་ཤག་གིས་དེ་ནང་བཞིན་ལབ་འདུག་ཆུ་སྒང་དྲུག་སྤྲད་མ་ཉན་པའི་གི་ལོ་རྒྱུས་རྐྱང་རྐྱང་བཤད་ཡོད་རེད། ད་དེ་ནས་མོས་ད་ལྟ་མ་གསན་ནས་ཡར་སྐུ་སྒེར་ལ་ཞུས་འདུག་རྒྱལ་བ་རིན་པོ་ཆེ་ཞུས་དུས་རྒྱལ་བ་རིན་པོ་ཆེ་ད་ག་རང་གསུངས་ཡོད་རེད། གཅིག་ལ་གཉིས་མཐུད་བྱས་ཏེ་དེ་སང་འདི་གི་མ་དེ་གསུངས་འོང་དུས་རོགས་རམ་ཚོགས་པ་དེ་མར་སླེབས་སོང་། ད་ངས་ནི་ཁྱོད་རང་ཚོ་ལ་སྤྲད་ཡག་གི་འཆར་གཞི་འདྲ་བོ་ཡོད་ཟེར། ཨ་ནི། དེ་དོན་གཅོད་ཀྱི་ད་དགག་པ་ག་རེ་བརྒྱབ་ན་ཁོ་ཧ་ལས་ཅིག་མི་འདུག་བཀའ་ཤག་གིས་དགག་པ་རྒྱག་གི་འདུག་དེ་རྒྱལ་བ་རིན་པོ་ཆེ་དགག་པ་རྒྱག་གི་འདུག་བསམ་དེ་དེ་ལ་དེ་བྱ་རྒོད་སེང་ང་གཉིས་ལས་ཁུངས་ནས་བསྡད་ཡོད། འོ་ཡ། ད་དེ་འདྲ་ཡིན་ན་ད་ཁོ་རང་ཚོ་དགག་པ་རྒྱག་མཁན་ངོ་མ་ཚ་ན་ང་ཚོ་ཆུ་བཞི་སྒང་དྲུག་ངོ་ཚ་དགོས་ཡ་ཅིག་མི་འདུག་བོད་རྒྱ་ཆེན་མང་ཚོགས་ཡིན་པ་གཅིག་པ་རེད། ད་ལྟ་གི་ང་ཚོ་ཆུ་སྒང་དྲུག་ནང་ལ་ཕྲུ་གུ་16་ཅིག་རོགས་པ་རག་མཁན་དེ་ང་ཚོ་ཟློས་གར་ཚོགས་པ་26་ཡིན་ནས་གཅིག་ཡོད། ང་ཚོ་སུམ་ཅུ་སོ་གྲངས་ཀྱིས་བཙུགས་པ་ཡིན་ཏེ་དེ་བར་གཏོགས་ནས་གི་མི་རེ་རེ་ལ་ཆུ་སྒང་དྲུག་རྩ་ནས་མར་ཆོས་ཐོག་འོང་ན་སྒོར་མོ་3500་རེ་སྤྲད། མར་ཆོས་ཐོག་ཁྲིད་མང་པོ་ཁྲིད་འགྲོ། ད་སྒོར་མོ་3500་ལ་བལྟས་ནས་ཆོས་ཐོག་བཅར་འགྲོ་མཁན་འགྲོ་རེད། ང་ཚོའི་རྩ་ལ་ཕྲུ་གུ་གང་ག་བསྡོམས་པ་ཅིག་ཕྲུ་གུ་16་ཡིན་ན་17་ཡིན་ན་ཅིག་ལས་སོང་ད། ད་འདི་ཚོའི་གང་ག་ལ་ག་རོགས་རམ་ཕྲན་བུ་རག་པ་དེ་བཀག་འགྲོ་གི་ཡོད་ན་འདི་ཚོའི་གང་ག་ལ་གསར་འབྱོར་པ་རྐྱང་རྐྱང་ཡིན་མ་གཏོགས་ཅན་གྱི་ཆུ་བཞི་སྒང་དྲུག་གི་གཞན་ང་ཚོའི་གི་བཟའ་མི་བུ་ཕྲུག་ནི་མེད། གང་ཡང་མེད། ཨ་ནི་གསར་འབྱོར་པ་ཁུངས་མ་ཆོད་པའི་གི་ཕྲུ་གུ་16་ཅིག་དེ་ཉར་བསྡད་ཡོད་རེད། དེ་རྗེས་གང་ག་ལ་ཅིག་ཕན་ཐོགས་བྱུང་ན་བསམ་ནས་ང་ཚོ་ཆུ་སྒང་དྲུག་ཟློས་གར་འདྲ་པོ་བཙུགས། རབ་ཏུ་བྱུང་ན་ཅིག་ཁོ་རང་ཚོ་ལ་ཕན་པ། དེ་ནང་གི་གི་ཅིག་རྒན་གོག་ཚོ་ལ་ཕན་པ། དེ་མིན་གི་ཅིག་སློབ་གྲྭ་ནས་དེ་འདྲ་ལ་ཕན་ཐོགས་ནས་བྱུང་ན་བསམ་ནས་བསམ་པ་ཡིན་ཏེ། ད་ཡིན་ན་བོད་གཞུང་གི་དགག་པ་བརྒྱབ་འོང་དུས་བྱེད་ཡག་གང་མི་འདུག་ཁོ་རང་ཚོ་ངོ་མ་ཚ་ན་ང་ཚོ་ངོ་ཚ་ཡག་གང་མི་འདུག་ང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་ཀྱི་རེད། དཀའ་ངལ་འཕྲད་ན་ང་ཚོ་དཀའ་ངལ་ལ་གདོང་ལེན་བྱེད་ཀྱི་རེད་མ་གཏོགས་བྱེད་ཡག་གང་མི་འདུག་ཟེར་ལབ་ནས་རོགས་རམ་ཚོགས་པ་ལ། འོ་ད་འདི་རེད། བོད་གཞུང་གི་ད་ཡི་ཧ་གོ་དགོས་ཡག་དེ་ག་རེ་ཧ་གོ་དགོས་ཀྱི་ཡོད་ན། བོད་དམངས་གཙོ་གཞུང་ཡིན། བོད་ཆོལ་ཁ་གསུམ་དེ་གཅིག་པ་ཡིན། བོད་དམངས་གཙོའི་གཞུང་ཡིན་ལ་འཛམ་གླིང་ལ་གསལ་བསྒྲགས་བཟོས་ཡོད་རེད། བི་བི་སི་ནས་བཅས་པའི་གསལ་བསྒྲགས་བྱས་ཡོད་རེད། ད་ཆ་བྱེད་སྟངས་ཀྱི་མགོ་ལ་ལྟ་ཡོང་དུས། ཨ་ནི་ང་ཚོའི་ཁམས་པའི་མི་དེ། ཨ་ནི་གྲི་ཐག་གང་ཡར་འཕགས་ཡིན་ན་དེ་མར་མགོ་མར་མནན་ཡག་ཅིག་འདུག་ཨ་ནི་དམངས་གཙོ་ཡིན་ཟེར་མཁན་དེ་ད་བདེན་པ་རེད་འདུག་རེད་མི་འདུག་ཡག་པོ་བྱས་ནས་ལྟ་ཤོག་མདོ་དོན་དག་ཁ་ཤས་ཡར་རྒྱས་ཡོང་མི་ཆོག་རེད། རོགས་རམ་རག་མི་ཆོག་རེད། སྤྲད་མཁན་བྱུང་ན་ལེན་མི་ཆོག་རེད། ཁ་ཤས་ཀྱིས་ག་ཚོད་ཟ་ག་ཚོད་འཐུང་ག་རེ་བྱས་བསྡད་ན་ཆོག་གི་ཡོད་རེད། དེ་ཁྱོད་རང་ཚོ་རོགས་རམ་ཚོགས་པ་དེ་གྱིས་ཧ་གོ་དགོས་ཀྱི་འདུག་ང་ཚོའི་ཆུ་བཞི་སྒང་དྲུག་ལ་ཨ་ནི་ཞེ་དྲག་ཧ་ལས་ཡ་ཅི་མེད། འོ་ད་དེ་འདྲའི་འདྲ་པོ་ལབ་དགོས་བྱུང་། དེ་མ་གཏོགས་ཅིག་ལབ་རྒྱུ་ཅིག་བསྡད་མི་འདུག་དེ་ནི་བོད་གཞུང་ཁོ་རང་ཚོ་ངོ་མ་ཚ་བ་ཡིན་ན། བོད་མ་འོངས་པ་བོད་ཆོལ་ཁ་གསུམ་དེ་ཨ་ནི་གཞིས་བྱེས་གཉིས་དེ་གི་འགོ་ཁྲིད་མཁན་ཡིན་ཟེར་གི་རེད། གཞིས་བྱེས་གཉིས་ཀྱི་འགོ་ཁྲིད་སྟངས་དེ་ད་འདི་འདྲའི་བྱས་ནས་ཁྲིད་གི་ཡོད་རེད། དེ་རེད་ད། བོད་དམངས་གཙོའི་གཞུང་ཡིན་ཞིང་ཟེར། ཁ་ཡོད་ལག་ཡོད་ཀྱི་དམངས་གཙོ་ཡིན་ཟེར། ད་ཁ་ཡོད་ལག་ཡོད་ཀྱི་དམངས་གཙོ་རེད་འདུག་ད་དེ་ནང་གི་རྒྱ་མི་མཉམ་པོ་འཚེ་མེད་ཞི་བའི་གི་ལམ་ནས་ཨ་ནི་བོད་རང་སྐྱོང་ལྗོངས་ཁས་ལེན་བྱས་ནས་ཐབས་ལམ་བཙལ་གི་ཡིན་ཟེར་གི་ཡོད། དེ་བྱས་དུས་བོད་དམངས་གཙོའི་གཞུང་ཟེར་ནས་གི་རྩ་ཁྲིམས་གཏན་འབེབས་གནང་། བཅའ་ཁྲིམས་གཏན་འབེབས་གནང་བ་དེ་ག་པར་ཡོད་རྒྱུ་རེད། རྒྱ་མིའི་གི་ལུང་པ་ལ་དེ་འགྲོ་གི་མ་རེད་བ། རྒྱ་མིའི་འོག་ལ་འཛུལ་ཚར་དུས་དམངས་གཙོ་རྩ་ཁྲིམས་དང་བཅའ་ཁྲིམས་ཟེར་མཁན་དེ་འགྲོ་གི་རེད་པས། དེ་འགྲོ་གི་མ་རེད་བ་དེ། འོ་ད་དེ་ཚོ་གི་རྒྱུ་ལ་བལྟས་པའི་ཅིག་གི་ང་ཚོ་ཁམས་པ་གི་མི་ལ་ཡིད་ཆེས་མེད་མཁན་དེ་བོད་གཞུང་ལ་ཡིད་ཆེས་མི་བཟོ་དགོས་ཡག་གི་རྒྱུ་མཚན་འདི་འདྲ་ལ་བལྟས་ནས་ཡིན་མ་གཏོགས། ཨ་ནི་ཅིག་ལབ་གི་འདུག་དེང་སང་རྒྱལ་བ་རིན་པོ་ཆེ་གིས་བཀའ་ཅིག་གནང་གི་འདུག་དེ་བཀའ་གི་ནང་ག་རེ་གནང་གི་འདུག་ཟེར། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ་ཟེར་ནས་གི་ཅིག་ལབ་ཡོད་གསུངས་ངས། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ་ཟེར་མཁན་གྱི་ཚིག་གཅིག་དེ་གི་ཞལ་འདོན་བྱེད་ཀྱི་ནང་མར་གསུངས་བཞག་ཡ་ཅིག་གི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན། ད་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཅིག་འདོན་ཚར་རེད། དེ་གི་དེ་ནས་འགྲིག་བསྡད་ཀྱི་ཡོད་ཀྱི་རེད། དེ་དེ་ནང་མཁན་གྱི་དེ་གསུངས་པ་ནང་མཁན་གྱི་ཕྱག་ལེན་འདི་ལག་ལེན་མ་བཀལ་ན། ཨ་ནི་ཡོངས་རྫོགས་ཚོ་བོད་ལྗོངས་རང་དབང་གཙང་མའི་དཔལ་ས་རེད་པས། ད་རྒྱུ་མཚན་འདི་འདྲ་ལ་བལྟས་ན། ཨ་ནི་བོད་རང་སྐྱོང་ལྗོངས་ཟེར་མཁན་དེ་ཁས་ལེན་བྱེད་ཀྱི་ཡིན་ན། དེ་ནས་ཡོངས་རྫོགས་བོད་ལྗོངས་འདི་ནང་འདུས་ཀྱི་རེད་པས་ད། རེད་དེ་ཡོངས་རྫོགས་བོད་ལྗོངས་ཟེར་མཁན་དེ་ག་པར་ལབ་ན་ལབ་ཆོག་ཆོག་རེད། འགྲེལ་བཤད་ཡར་སྡོད་དེ་ཡོངས་རྫོགས་རེད་ལབ་ན་ལབ་ཆོག་ས་རེད། བར་སྐབས་ཀྱི་ནི་རང་གི་འདོད་པ་ག་ཡོད་ཅིག་གི་ཡར་བཅོས་དེ་ནི་རེད། མར་བཅོས་དེ་ནི་མ་རེད་ལབ་ན་ལབ་ཆོག་ས་རེད། བྱ་རྒོད་པའི་གི་སྒྲུང་རྒྱལ་རབས་ལོ་རྒྱུས་ཀྱི་བཟོས་ཡོད་རེད་དེ། རྒྱ་མིས་བཙན་འཛུལ་བྱས་བྱུང་། འབའ་འབྲི་ཆུ་བརྒལ་ནས་གི་ཆབ་མདོ་ནས་ཡར་བཙན་འཛུལ་བྱས་བྱུང་ཟེར་ལབ་ཡོད་རེད། དེ་ཁམས་པའི་དཀྱིལ་དེ་ནས་བོད་ཀྱི་དཀྱིལ་དེ་སླེབས་ཚར་དུས་དེ་ནས་བཙན་འཛུལ་བྱས་བྱུང་ཟེར་ལབ་ཡོད་རེད། རྒྱལ་རབས་དེ་ཚོས་ད་དེ་བྱེད་སྟངས་འདི་བོད་གཞུང་གི་གནང་སྟངས་བྱེད་སྟངས་འདྲ་དེ་དྲང་པོ་མ་རེད། ང་ཚོའི་ཁམས་པ་དེ་འདྲ་ལ་བལྟས་པ་ཅིག་གི་དོགས་པ་ཟ་དགོས་ད་ཟ་ཡོང་གི་ཡོད་རེད། ཡང་སྒོས་ད་བོད་རང་བཙན་མིན་པའི་ཅིག་གི་ཨ་ནི་བོད་རང་སྐྱོང་ལྗོངས་ཟེར་མཁན་དེ་ཁས་ལེན་བྱེད་ཀྱི་ཡིན། མཚན་སྨད་ཞུ་ཡ་ལངས་ནས་སྐད་ཆ་བཤད་ཀྱི་ཡིན་ཟེར་དུས་སྒང་ལ། འོ་རྒྱུ་མཚན་དེ་རྗེས་ཁམས་པ་དང་ང་ཚོའི་ད་ཁམས་པ་གི་དོགས་པ་སྐྱེ་ས་རེད་དེ་སྐྱེ་ས་མ་རེད། ཕར་སྤྲད་ཡ་དེ་ཕར་སྤྲད་ཀྱི་ཡིན་ལབ་དུས་སུ་སྤྲད་ཀྱི་ཡིན་ལབ་རེད། ཕར་སྤྲད་ཡ། རྒྱ་ལོ་དོན་གྲུབ་ཀྱིས་བོད་རང་ག་ས་གོ་རྒྱལ་ཡོངས་ཚོགས་ཆེན་གྱི་ནང་ལ་ག་རེ་ལབ་ཡོད་རེད། ལོ་བརྒྱ་ཕྲག་ཁ་ཤས་ཨ་ནི་རྒྱ་མིས་ཕར་སྤྲད་ཡ་སུ་སྤྲད་ཀྱི་ཡིན་ཟེར། ལོ་བརྒྱ་ཕྲག་ཁ་ཤས་ཀྱི་རྒྱ་མིའི་འོག་ལ་གནས་བཞག་པ་དེ་ཚོས་ཚུར་ལེན་ཐུབ་ཀྱི་མ་རེད་བ་ཟེར་ལབ། དེ་ཁམས་པ་ལོ་ང་ཚོའི་འབྲི་ཆུ་ཕར་འདོད་དུ་ལོ་བརྒྱ་ཕྲག་ཁ་ཤས་ཀྱི་གནས་ཚར་རེད་ད་རྒྱ་མིའི་འོག་དེ་ཕར་སྤྲད་ཡ་ཡིན་པ་གསལ་པོ་བསྟན་ཡོང་གི་འདུག་ཟེར། དེ་ནི། རྒྱུ་མཚན་འདི་འདྲའི་ལ་བལྟས་ཐུབ་པ་ཅིག་གིས་དེ་ནས་ག་འདྲ་རེད་གི་འདུག་ད་ང་ཚོ་ཁམས་པ་དེ་དུམ་བུ་བཞི་ལ་བཏང་ནས། དུམ་བུ་བཞི་ལ་བཏང་ཡོང་གི་ཡོད་རེད། དུམ་བུ་བཞི་གི་ནང་ལ་རྒྱ་མིའི་ཞིང་ཆེན་གྱི་འོག་ལ་མར་གསང་བ་རེད། ཞིང་ཆེན་དང་པོ་དེ་སི་ཁྲོན་ཞིང་ཆེན་གྱི་ནང་རེད། ཁམས་པ་ནང་སྟོབས་ཤུགས་ཆེ་རེ་ཆེ་ཚོད། ས་ཡག་རེ་ཡག་ཚོད། ཐོན་སྐྱེད་ཡག་རེ་ཡག་ཚོད། ད་ཅིག་ཁམས་པའི་གི་ས་དེ་མ་སོང་ན་ལྟེ་བ་འདྲ་བོ་ཅིག་ཐོན་སྐྱེད་ཀྱི་ཅིག་ལྟེ་བ་འདྲ་བོ་ཡོད་ས་དེ་ད་སི་ཁྲོན་ཞིང་ཆེན་ནས་ཡོད་པ་དེ་རྗེས་རེད་འདུག་ད་ལྟ་ཡི་ང་ཚོ་སུའི་ཡོང་སྒོ་ལ་ལྟ་དེ་རེད། གཉིས་པ་དེ་མི་གའི་ཡུན་ནན་ཞིང་ཆེན་རེད། རྒྱལ་ཐང་། ཐ་ལང་། ས་དང་། མི་ལི། ཀོང་ཙེ་ར་པ། འཇུ། འོ་དེ་ཡོངས་རྫོགས་ཚ་རུང་པ་མ་རྒྱལ་ཚུལ་ག་དེ་པ་ར། ཨ་ནི་ཡུན་ནན་ཞིང་ཆེན་ནང་ཐེབས་འགྲོ་གི་ཡོད་རེད་བ། ད་སྨད་ནས་ཡར་ཚུར་ས་པའི་ཅུ་ཡོད་རུང་པ། ཨ་ནི་དེ་ནས་ཡར་སྟོད་རུང་པ། ཅུ་ཡོད་རུང་པ། དེ་ནས་ཡར་མི་ཉག་དེ་ནས་ཡར་ལི་ཐང་། དེ་ནས་ཡར་རྟའུ། དེ་ནས་ཡར་བྱས་པའི་བྲག་འགོ། དེ་ནས་ཡར་བྱས་པའི་ཅིག་སྟོང་སྐོར། དེ་ནས་ཡར་བྱས་པའི་གི་དཀར་མཛེས། དེ་ནས་ཡར་དར་རྒྱས། དེ་ནས་ཡར་སྡེ་དགེ། འོ་ཚུར་ཕྱོགས་ནས་ཚུར་བརྩི་ན་འབའ། དེ་ནས་མར་ལི་ཐང་། ཆ་ཕྲེང་། འདབ། འོ་དེ་རྗེས་གང་ག་ཡོངས་རྫོགས་པ་དེ་སི་ཁྲོན་ཞིང་ཆེན་ནང་ལ་ཐེབས་འགྲོ་གི་ཡོད། རྫ་ཆུ་ཁ་གི་ཡར་རྫི་དེ་ལ། རྫ་ཆུ་ཁ་མར་རྒྱབ་ཚུལ་དེ་རྫ་ཆུ་ཁ་གི་ཡར་རྫི་དེ་ལ་སེ་ལ་ཟེར་ནས་ཅིག་ཡོད་རེད། དེ་སེ་ལ་མར་རྒྱབ་ཚུལ་ཡོངས་རྫོགས་དེ། ད་སེ་ལ་མར་རྒྱབ་ཚུལ་ཡོངས་རྫོགས། འབྲི་ཆུ་ཁ་མར་རྒྱབ་ཚུལ་ཡོངས་རྫོགས། སྟོད་ལ་བྱས་པ་ཡིན་ན། འབྲི་ཆུ་གི་སྐད་གཙང་ལ་བྱས་པ་ཡིན་ན། འདི་རེད། གར་ས། འདི་འདན་སྒྲོལ་མ་ལྷ་ཁང་གི་སྒྲོལ་མ་ལྷ་ཁང་མར་རྒྱབ་ཚུལ། མར་བར་བྱས་ནས་སྡེ་དགེ་སྐམ་ཐོག་གྲུ་ཁ། མར་སྨད་ལ་བྱས་པ་ཡིན་ན་ཨ་ནི་འབའ་གྲོ་བ་ཆུ་ཁ། དེ་མར་ཆོད་དེ་ལན་རྩོད་པ་དེ་སི་ཁྲོན་ཞིང་ཆེན་ནས་མར་རྒྱབ་འགྲོ་གི་འདུག་བ། ད་དེ་དོན་ཚན་རེ་གཉིས་པ་དེ། ད་སྒར་པ་དཔོན་ཁག་25དེ་ཆེ་ཤོས་ཞིང་ཆེན་ཁག་ལ་ཕར་རྒྱབ་དགོས།